འཛིན་གྲྭ་11ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། ཁ་སང་ང་ཚོ་ད་སྦྱིན་པ་ག་ཅིག་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། འདི་ཚང་མ་འགྲོ་རེད་བ། ཁ་སང་ང་ཚོ། ཁྱོད་ཚོ་གིས་ལྟ་མེད་ཅེས། ཁ་སང་ངས་ཀྱི་ལྟ་ཡོད། ཡུ་ཊུབ་ནང་ལོགས་ན་བིའུ་འདི་མཐོང་གི་འདུག་བ། བིའུ་དྲུག་ཙམ་མ་གཏོགས་མི་འདུག་ཁྱོད་ཚོ་བུ་ཕལ་ཆེར་གྱིས་ལྟ་ཡོད་ས་མ་རེད། ལན་གཅིག་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ལོ། མཇུག་མ་ཡང་ཡར་ལས་འཛིན་གྲྭ་ལ་སླེབས་རོགས། ང་སྐད་ཆ་དྲི་གི་དྲི་གི་བྱེད་ཀྱི་ཡིན་ད། ཨོ་ཡ། ཨོ་འདུག་བྱས། ད་འདི་བརྩོན་འགྲུས་བར་དུ་བཟོད་པ་དེ་འགྲོ་ཚར་བྱས། སྦྱིན་པ། ཚུལ་ཁྲིམས། བཟོད་པ། ཨ་ནི་བརྩོན་འགྲུས་དེ་ཁ་སང་བར་དུ་འགྲོ་ཚར་བ་བྱས། ད་ཁ་སང་གི་མཚམས་དེ་ནས་རེད་ད། རེད་བ། མཚམས་དེ་བསམ་གཏན་ག་ཅིག་དེ་ནས་སླེབས་ད། བསམ་གཏན་ག་ཅིག་དེ་ནས། རེད་བ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། རེད་བ། ད་ང་ཚོ་གི་ཞི་གནས་དང་ལྷག་མཐོང་ལབ་ཡ་དེ་གཉིས་བཞག་ཡོད་རེད། ཞི་གནས་དང་ལྷག་མཐོང་ལབ་ཡ་ད་ང་ཚོ་ནང་པ་སངས་རྒྱས་པ་གཅིག་པོ་མ་རེད། ཁོང་ཚོ་ཧིན་དུ་ལ་མི་འདུག་བསམ། ག་ལབ་པ་རེད། སྒོམ་རྒྱག་དུས་ཙམ་པ་ལ། གནས་ཚད་རུ་བཞག་པ་རེད་བ། གཅིག་ཞི་གནས་ལབ་དུས་ཙམ་པ་ལ་འདི་རེད། ང་ཚོ་ག་ལབ་རེད། སྤྱིར་བཏང་ནས་ཞི་བར་གནས་པ། ཞི་གནས་ལབ་དུས་ཙམ་པ་ལ་ཞི་བར་གནས་པ་ལབ་པ་རེད་བ། སོ་སོ་གི་སེམས་དེ་ཉག་གི་ཉོག་གི་མེད་འཇོག་རེད་བ། གཅིག་སེམས་ཁྲལ་འདྲ་བོ་དང་། གཅིག་ཆགས་པ་འདྲ་བོ་དང་། གཅིག་ཁོང་ཁྲོ་འདྲ་བོ་དང་། དེ་འདྲའི་སྒང་ལ་འགྲན་བསྡུར་དང་འགྲན་སེམས་སྒང་ལ་དེ་འདྲའི་སྒང་ལ་མ་འཇུག་འཇོག་རེད་བ། སེམས་པ་ཞི་བ་ལ་གནས་བསྡད་མཁན། སེམས་རྩེ་གཅིག་ཏུ་གནས་བསྡད་མཁན། རེད་བ། དཔེ་བྱས་ན་ང་ཚོ་སྒོམ་རྒྱག་དུས་ཙམ་པ་ཁ་ཅིག་ཏུ། Inhale, exhale འདྲ་བོ་ལབ་ཀྱི་འདུག་བ། རེད་བ། དབུགས་འབྱུང་རྔུབ་ལབ་ཀྱི་འདུག་བ། དབུགས་འབྱུང་རྔུབ། དབུགས་ནང་ལོགས་ལ་ཡར་འཐེན། དབུགས་ནང་ལོགས་ཕྱི་ལོགས་ལ་ཚུར་བཏོན། རེད་བ། ཨ་ནི་གཅིག་ག་ལབ་རེད། དབུགས་ལ་དོ་སྣང་བྱས་ནས་སེམས་རྩེ་གཅིག་ཏུ་ག་རེ། སེམས་དེ་ག་རེ། དབུགས་ལ་དོ་སྣང་བྱས་ནས་གཅིག་སྒོམ་རྒྱག་དུས་ཙམ་པ་གཅིག་རེད་དོ། སྒོམ་རྒྱག་མཁན་ཕལ་ཆེ་བ་དབུགས་ལ་དོ་སྣང་བྱེད་འགྲོ་རེད་དོ། འོ་དེ་ག་རེ། འོ་དེ་ཚོ་ཞི་གནས་ལ་བཞག་གི་གཞི་བཞག་གི་རེད། རེད་བ། ཞི་གནས་སྒང་ལ། སོ་སོ་གི་ག་རེ་སེམས་པ་རྩེ་གཅིག་ཏུ་གནས་ཐུབ་མཁན་རེད་བ། གཅིག་ག་ལབ་རེད། གཡོ་མ། སེམས་པ་དེ་གཡོ་མ་བསྡད་འཇོག་གཡོ་མ་བསྡད་ལ་མུབ་བྱེད་མ་བསྡད་འཇོག་སེམས་པ་དེ་ཕར་ཕྱོགས་ཆགས་པ་ཕྱོགས་ལ་འགྲོ་ཡ་དང་། སེམས་པ་དེ་ཁོང་ཁྲོ་ཕྱོགས་ལ་འགྲོ་ཡ་དང་། སེམས་པ་དེ་ཞེ་སྡང་ཕྱོགས་ལ་འགྲོ་ཡ་དང་། སེམས་པ་དེ་འགྲན་སེམས་ཕྱོགས་ལ་འགྲོ་ཡ་དང་། སེམས་པ་དེ་ག་རེ་འཁོན་འཛིན་ཆེད་དུ་འགྲོ་ཡ་དང་། རེད་བ། སེམས་པ་དེ་ག་རེ་ཨ་ནི་ང་རྒྱལ་ཆེད་དུ་འགྲོ་ཡ་དང་། དེ་འདྲའི་ཁ་ངོ་ཅིག་མི་འཇོག་སེམས་པ་དེ་ཞི་བ། པིས་སྒང་ལ་གནས། པིས་སྒང་ལ། རེད་བ། སེམས་པ་དེ་འོ་དེ་འདྲ་ཅིག་ལ་ཞི་གནས། ཞི་གནས་ལ་ཞི་བར་གནས་པ་རེད། པིས་སྒང་ལ་གནས་ཡ་དེ་ལ། ཞི་གནས་རབ་ཏུ་ལྡན་པའི། རེད་བ། ཞི་གནས་རབ་ཏུ་ལྡན་པ་ལ་ནི་ཧ་ཅང་གི་ཡོད་དེ་འཇོག་ཞི་གནས་ཞི་བར་གནས་བསྡད་མཁན། ཞི་བ་ལ་གནས་བསྡད་མཁན་ཅིག་ཡོད་ལ། ལྷག་མཐོང་གིས་ལ་ད། དེ་འདྲ་གི་ཞི་བ་དེ་ཞི་གནས་ལ་ཡུན་རིང་པོ་གནས་པ་ཡིན་ན། རེད་བ། སེམས་རྩེ་གཅིག་ཏུ་དོ་སྣང་ཡུན་རིང་པོ་སྤྲད་ཐུབ་པ་ཡིན་ན། ང་ཚོ་གི་ཨུ་ཚུགས་རྒྱག་ནས་རེད་བ། སྐར་མ་གཅིག་གཉིས་ཙམ་མ་གཏོགས་སྤྲད་ཐུབ་ཀྱི་མ་རེད། ང་ཚོ་གི་མའིན་ཌི་འདི་ག་རེ་ལབ་ན། འགུལ་སྐྱོད་བཏང་བསྡད་མཁན་རེད་བ། སེམས་པ་འདི་གཡོ་བསྡད་མཁན་ཡིན་དུས་ཙམ་པ་ལ། སེམས་པ་རྩེ་གཅིག་ཏུ་སྤྲད་ཐུབ་ཡ་དཔེ་ཁག་པོ་རེད། ལམ་སང་རྣམ་གཡེང་ཤོར་འགྲོ་ཡ་ཆོག་རྣམ་གཡེང་། རྣམ་གཡེང་ལ་ཧ་གོ་རེད་བ། སེམས་པ་འདི་གཞན་པ་ལ་ཤོར་འགྲོ་ཡ་ཆོག་རེད་བ། ཕུཊ་བོལ་འདྲ་བོ་དང་། གེ་མིང་འདྲ་བོ་དང་། རེད་བ། པབ་ཇི་འདྲ་བོ་དང་། རེད་བ། ཡང་ན་ཀིར་ཀེཊ་འདྲ་བོ་དང་། ཡང་ན་ག་རེ། ལྟད་མོ། བོ་ལི་ཝུཌ། ཧོ་ལི་ཝུཌ་འདྲ་བོ། ཨེ་འདྲ་འདྲ་བོ་གི་ལྟད་མོ་ག་ལ་འགྲོ་ཤེས་ཡ་ཆོག་རེད་བ། བསམ་བློ་དེ། འོ་དེ་འདྲའི་སེམས་པ་རྩེ་གཅིག་ཏུ་སྤྲད་པ། ཨུ་ཚུགས་བྱས་ནས་སྤྲད་པ་ཡིན་ན་རེད་བ། སྐར་མ་གཅིག་མང་ན་སྐར་མ་གཉིས། དེ་ལས་ལྷག་ཡང་རྣམ་གཡེང་གཞན་པ་ཤོར་འགྲོ་ཡ་ཆོག་འོ་འདི་ཤོར་ཚར་ན་ཡང་བསྐྱར་ཚུར་བཀུག་ནས། སེམས་པ་དེ་སོ་སོ་ལ་ཚུར་བཀུག་ནས་རེད་བ་ཡ། འོ་དེ་འདྲ་གི་ད་ཨུ་ཚུགས་རྒྱབ། ཡང་བསྐྱར་བཀུག་ཡང་བསྐྱར་སྐར་མ་གཉིས་གསུམ་འབད་བརྩོན་བྱེད། སེམས་པ་རྩེ་གཅིག་ཏུ་སྤྲད་ཐུབ་ཡ་གི་འབད་བརྩོན་བྱེད། ཡང་རྣམ་གཡེང་ཤོར་འགྲོ་བ། ཡང་བསྐྱར་ཚུར་སེམས་པ་ཚུར་བཀུག་ནས་རེད་བ། འོ་དེ་འདྲ་ལ་གནས་ཐུབ་པ་བྱེད་པ། ཞི་གནས་རབ་ཏུ་ལྡན་པའི་ཟེར་བ་དེ། འོ་དེ་འདྲ་ལ་ཞི་གནས་ནས་སེམས་པ་རྩེ་གཅིག་ཏུ་སྤྲད་ཐུབ་མཁན་རེད་བ། ཕྲག་དོག་དང་འགྲན་སེམས་དང་དེ་འདྲ་ག་ལ་གཡོ་མ་བསྡད་མཁན། ཨ་ནི་རབ་ཏུ་ལྡན་པའི་ལབ་དུས་ཙམ་ཧ་ཅང་གི་ཡོད་བསྡད་མཁན། ག་རེ་ཡོད་བསྡད་མཁན། ཞི་གནས་ཡོད་བསྡད་མཁན། རོ། ཧ་ཅང་གི་ཡོད་བསྡད་མཁན། རབ་ཏུ་ལྡན་པ་ལ་ནི་ཡོད་བསྡད་མཁན། ལྷག་མཐོང་གིས་ལ། ད་འདི་ལྷག་མཐོང་ལབ་དུས་ཙམ་པ་ལ། ད་ཁྱོད་རང་གི་སྒོམ་ཡུན་རིང་པོ་བརྒྱབ་པ་ཡིན་ན་རེད་བ། ལྷག་པར་མཐོང་བ་ལ་ཡང་ད་ང་ཚོ་གི་མཐོང་། ང་ཚོ་གི་མིག་གིས་མཐོང་ཡ་དེ་ག་རེ་ལབ་པ་ཡིན་ན། མཐོང་ལབ་དེ་ག་རེ། གཟུགས་མཐོང་དུ་ཡོད་རེད་བ། ང་ཚོ་གི་གཟུགས་རགས་པ་དེ་ཚོ། གཟུགས་ཆེན་པོ། གཟུགས་པོ་ཆེན་པོ་ཆེན་པོ་དེ་ཚོ་མཐོང་དུ་ཡོད་རེད་བ། གཟུགས་པོ་ཕྲ་མོ་ཕྲ་མོ་དེ་ཚོ་མཐོང་གི་མེད་རེད་བ། ང་ཚོ་གི་རེད་བ། གཟུགས་པོ་ཕྲ་མོ་ཕྲ་མོ་མཐོང་ཡ་ལ་ག་རེ་དགོས་རེད། མའི་ཀྲོ་སི་ཀོབ་དེ་འདྲ་དགོས་རེད་བ། མའི་ཀྲོ་སི་ཀོབ། རེད་བ། དཔེ་བཞག་ན་ཀོ་རོ་ན་བྷའི་རས་ང་ཚོ་མཐོང་གི་མི་འདུག་མིག་གིས། འོ་དེ་ཀོ་རོ་ན་བྷའི་རས་དེ་མཐོང་ཡ་ལ་ག་རེ་དགོས་འདུག་མའི་ཀྲོ་སི་ཀོབ་དགོས་འདུག་ཨ་ནི་འབུ་དེ་ཚོ་ད་མཐོང་གི་འདུག་འོ་དེ་འདྲའི་གི་ལྷག་པར་མཐོང་བ། ཨ་ནི་ཟེར་ན་ད་འདི་བས་རགས་པ་གྲས་ལ་ཚུད་ཀྱི་རེད། ད་ལྟ་དེ་ཀོ་རོ་ན་བྷའི་རས་དང་ཇརམ་སི་དང་བེག་ཊེ་རི་ཡ་དང་དེ་འདྲའི་གི་རིགས་ཅིག་འདུག་དེ་ཚོ་བས་ག་རེ། གཟུགས་ནང་ལོགས་ཚུད་འགྲོ་གི། གཟུགས་རགས་པ་ནང་ཚུད་འགྲོ་གི་རེད་བ། གཟུགས་ནང་ལོགས་ཚུད་འགྲོ་གི། གཟུགས་རགས་པ་དང་ཕྲ་མོ་ལ་གཉིས་ཡོད་རེད་བ། གཟུགས་ལ་རེད་བ། གཟུགས་པོ་ལ་ལུས་རེད་བ། རགས་པ་དང་ཕྲ་མོ། རགས་པ་ལབ་ན་གཟུགས་པོ་ཆེན་པོ་ཆེན་པོ་ལབ་དགོས་རེད་བ། ང་ཚོ་གི་མིག་གིས་མཐོང་ཐུབ་ཡ་ཡིན་པས། གཟུགས་པོ་ཕྲ་མོ་ལབ་དུས་ཙམ་པ་གཟུགས་པོ་ཆུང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 ་དེ་ཚོ་ལབ་དགོས་རེད་བ། ཕྲ་མོ་ལབ་དུས་ཕ་ར་དང་ཕྲ་མ་ན་མོ། ཕྲ་མོ་ལབ་དུས་གཟུགས་པོ་ཆུང་ཆུང་དེ་ཚོ། འོ་དེ་ཚོ་མིག་གིས་མཐོང་གི་མ་རེད། འོ་དེ་ཚོ་ག་རེ་དགོས་རེད། མའི་ཀྲོ་སི་ཀོབ་དགོས་རེད་བ། སའེན་ཊིསི་དེ་ཚོ་གི་ལེབ་ནང་ལོགས་ལ་ཅེག་བྱེད་ཀྱི་འདུག་བ། འོ་དེ་འདྲ་འདྲ་ཅིག་དགོས་ནས་ཨ་ནི་ང་ཚོ་གི་ཇརམ་སི་དང་བེག་ཊེ་རི་ཡ་དང་བྷའི་རས་དེ་ཚོ་མཐོང་གི་འདུག་བ། འོ་དེ་འདྲ་ལ་གཟུགས་ཕྲ་མོ་གཟུགས་ཕྲ་མོ་ལབ། ད་ལྷག་མཐོང་ལབ་དུས་ཙམ་པ་དེ་བས་ཀྱང་ལྷག་ལྷག་པར་མཐོང་བ། དེ་བས་ཀྱང་ཆེ་རུ་མཐོང་ཡ་རེད་བ། འོ་དེ་འདྲ་སུ་གིས་མཐོང་གི་འདུག་ལབ་ན། སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ་རྟོགས་པ་སྐྱེ། སྒོམ་རྒྱབ་སྒོམ་རྒྱབ་རེད་བ། རང་བཞིན་གྱི་སེམས་པ་ནང་ལ་རྟོགས་པ་སྐྱེ་གི་རེད། རྟོགས་པ་སྐྱེ་ལབ་དུས་ཙམ་པ་ལ། ཁ་ལོ་ཅིག་ཨེན་ལའི་ཊན་བྱ་ཡ་ཅིག་ཨེན་ལའི་ཊན་ཨའི་ཌི་ཡ་རག་ཡ་ཅིག་ཨའི་ཌི་ཡ་ཅིག་མགོ་ཚོས་ཡ་ཅིག་རེད་བ། ཨའོ་འདི་དེ་འདྲ་ཅིག་རེད་དོ། འདི་ཕན་བདེ་ཅིག་རེད་དོ་བ་ལབ་ཡ་ཅིག་རེད་བ། དཔེ་བཤད་ན། སྟོན་པ་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཟླ་བ་6་གི་རིང་ལ་སྒོམ་རྒྱབ། བྱང་ཆུབ་ཀྱི་ཤིང་གི་འོག་ལ་སྒོམ་རྒྱབ་དུས་ཙམ་པ་ལ། ཁ་ལོ་ཁོ་རང་རྟོགས་པ་སྐྱེ་རེད་བ། ཁོ་རང་ཁོ་རང་ཨན་ཌར་སི་ཊེན་ཌི་ཧ་གོ་རེད་བ། ཡ་དཔྱད་པ་བྱེད་དཔྱད་པ་བྱེད། འདི་ག་འདྲས་རེད་འདུག་ན། ག་འདྲས་ད་དཔེ་བཤད་ན་གཟུགས་འདྲ་བོ་བྱས་ན་མི་གཅིག་ད་མི་གཅིག་མཐོང་གི་འདུག་ན་རེད་བ། བསྟན་འཛིན་ལབ་ཡ་མི་གཅིག་མཐོང་གི་འདུག་ན། འོ་འདི་བསྟན་འཛིན་ལབ་ཡ་གི་མི་འདི་ག་པར་འདུག་འདི་གཟུགས་པོ་འདི་རེད་པས། ཁོང་གི་གཟུགས་པོ་འདི་རེད་པས། ཁོ་གི་མགོ་འདི་རེད་པས། ཁོ་གི་རྣམ་ཤེས་དེ་རེད་པས། རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་གི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལབ་ལྔ་ཐམ་པ། ཕུང་པོ་ལྔ་ཐམ་པ་བཞག་ཡོད་བ། གཟུགས་ཀྱི་ཕུང་པོ་གཟུགས་པོ་དེ་རེད་པས་ཟེར་བ། ཚོར་བའི་གི་ཕུང་པོ། ཨ་ནི་ཨ་ཚ་ཨུ་རུ་སེམས་པ་ནང་ལོགས་ལ་ཚོར་བ་ཅིག་སླེབས་ཀྱི་འདུག་བ། འོ་དེ་རེད་པས། ཡང་ན་ཚོར་བ་དེ་རེད་པས། འདུ་ཤེས་ཀྱི་ཕུང་པོ། འདུ་ཤེས་ལབ་དུས་ཙམ་པ་ལ། ཚང་མ་གཅིག་གིས་གཅིག་འདུས་བཞག་ཆོག་རེད་བ། རྡུལ་ཕྲན་ཕྲ་མོ་ཕྲ་མོ་ཆུང་ཆུང་ཆུང་ལག་པ་དང་རྐང་པ་དང་ཚང་མ་མགོ་དང་ཚང་མ་ཡར་འདུས་ནས་ཨ་ནི་ཧ་གོ་དུས་ཨོ་འདུས་ནས་ཆགས་བསྡད་ཆོག་རེད་བ། གཟུགས་པོ་ཚང་མ་གཟུགས་པོ་དང་རྣམ་ཤེས་དང་ཚོར་བ་དང་རེད་བ། ཨ་ནི་དབང་ཤེས་དང་མངོན་ཤེས་དང་ཚང་མ་འདུས་ནས་ཨ་ནི་ཨོ་མི་གཅིག་ཆགས་བསྡད་ཆོག་རེད་བ། ཨོ་བསྟན་འཛིན་ལབ་ཡ་དེ་འོ་དེ་ཆགས་ཆོག་རེད་བ། ཨ་ནི་འདུ་ཤེས་ཨ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། འདུས་པར་ཤེས་པ་ཧ་གོ་ཚར་བའི་རྗེས་ལ་འདུ་བྱེད་ལབ་དུས་ཙམ་པ་ལ་འདི་རེད། ཚང་མ་གཅིག་གིས་གཅིག་འདུས་བཞག་ཆོག་ཕུང་པོ་ཚང་མ་གཅིག་གིས་གཅིག་འདུས་བཞག་ཆོག་རེད་བ། འདུས་བཞག་ཆོག་དེ་འོ་དེ་འདུས་རྒྱུ་དེ་རེད་པས། རེད་བ། འདུས་རྒྱུ་དེ་རེད་པས། ཡང་ན་རྣམ་ཤེས་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལབ་དུས་ཙམ་པ་ལ་འདུས་ཚར་བའི་རྗེས་ལ་གཅིག་དངོས་པོ་ག་ལབ་དགོས་རེད། ང་ཚོ་གི་རྣམ་པར་ཤེས་པ་ལབ་ཡོད་རེད་བ། རྣམ་པར་ཤེས་པ་ལབ་དུས་ཙམ་པ་ལ། ག་ལབ་དགོས་རེད། ཕུང་པོ་ཚང་མ་གཅིག་ཏུ་འདུས་ནས་ཨ་ནི་ངོ་བོ་གཅིག་ཆགས་ཀྱི་འདུག་བ། ངོ་བོ་གཅིག་རེད་བ། མི་པར་སན་གཅིག་ཆགས་ཀྱི་འདུག་བ། འོ་དེ་པར་སན་དེ་ཁོ་རང་ཨ་ནི་ག་རེ་འདི་རེད་པས། ག་ས་དེ་རྣམ་ཤེས་དེ་རེད་པས། རེད་བ། འོ་དེ་འདྲས་ཀྱི་ལྷག་མཐོང་། འོ་དེ་འདྲས་ཀྱི་ལྷག་མཐོང་། ད་དཔྱད་པ་བྱེད་དཔྱད་པ་བྱེད་དཔྱད་པ་བྱེད། དངོས་སུ་ད་དངོས་སུ་ཁོ་རང་བསྟན་འཛིན་ལབ་ཡ་དེ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ། རེད་བ། གཟུགས་ཡང་མེད་ཆོག་ཚོར་བ་ཡང་མེད་ཆོག་འདུ་ཤེས་ཡང་མེད་ཆོག་འདུ་བྱེད་ཡང་མེད་ཆོག་རྣམ་པར་ཤེས་པ་ཡང་མེད་ཆོག་རེད་བ། དེ་འདྲའི་རྣམ་ཤེས་ཡང་མེད་ཆོག་རྣམ་ཤེས་ལབ་དུས་ཙམ་པ་རེད་བ། རྣམ་ཤེས་སི་པི་རིཊ་ལབ་དུས་སི་པི་རིཊ་ལབ་དེ་ཡང་མེད་ཆོག་རེད་བ། འོ་དེ་འདྲའི་གི་ཧ་གོ་ནས། ད་ང་ཚོ་གི་སེམས་པ་ནང་མི་ང་ཚོ་མི་དཀྱུས་མ་རེད་བ། མི་དཀྱུས་མ་ཨོར་ཌི་ན་རི་པར་སན་རེད་བ། ཨོར་ཌི་ན་རི་པར་སན་ག་རེ། ང་ཚོ་ནམ་རྒྱུན་དཀྱུས་མ་ཨོ་ཁོ་བསྟན་འཛིན་རེད། ཁོ་ལྷ་མོ་རེད། ཁོ་སྒྲོལ་མ་རེད། ཁོ་བདེ་སྐྱིད་རེད་ལབ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་མིག་གིས་མཐོང་ཆོས་དེ་ཚོ་རེད་རེད་རེད། དཔྱད་པ་བྱས་ན་བསྟན་འཛིན་ཡང་ཡོད་མ་རེད། ལྷ་སྐྱིད་ཡང་ཡོད་མ་རེད། སྒྲོལ་མ་ཡང་ཡོད་མ་རེད། སུ་གཅིག་ཡོད་མ་རེད། རེད་བ། དཔྱད་པ་ཡག་པོ་བྱས་ན་གཟུགས་པོ་དེ་རེད་པས། གཟུགས་པོ་དེ་མ་རེད། ཚོར་བ་དེ་རེད་པས། ཚོར་བ་དེ་ཡང་མ་རེད། མིང་དེ་རེད་པས། མིང་དེ་ཡང་མ་རེད། ཨ་ནི་སུ་རེད། རེད་བ། རྣམ་ཤེས་དེ་རེད་པས། རྣམ་ཤེས་དེ་མ་རེད་བ། རྣམ་ཤེས་དེ་ཁོ་རང་ག་རེ་རེད། རྣམ་ཤེས་དེ་ཁོ་རང་བདེ་སྐྱིད་ཡིན་ན་བདེ་སྐྱིད་དེ་རྣམ་ཤེས་མ་རེད་བ། ཨ་ནི་འདྲ་བོ་ཅིག་དཔྱད་པ་ཡག་པོ་ཅིག་བྱས་པ་ཡིན་ན་ར་སྟོང་པ་ཉིད་ཀྱི་རང་བཞིན་ཆགས་ཡོད་རེད་ཅོ། སྟོང་པ་ཉིད་ལབ་དུས་ཨེམ་ཊི་ནེ་སི། ཨེམ་ཊི་ནེ་སི་ལབ་ཡོད་ར། ཨེམ་ཊི་ནེ་སི་ལབ་ན་ཧ་གོ་རེད་བ། སྟོང་པ། གི་ཀུ་ཅིག་ཡོད་མ་རེད་ལབ་ད། འོ་དེ་འདྲའི་གི་ལྷག་མཐོང་ཅིག་ལ་མཐོང་ནས། རེད་བ། འོ་དེ་འདྲའི་གི་ལྷག་མཐོང་གི་ལྷག་མཐོང་ལབ་དུས་ཙམ་པ་དཔྱད་པ་བྱེད་དཔྱད་པ་བྱེད་དཔྱད་པ་བྱེད། དོན་དངོས་ལ་གང་ཡང་མེད་ཅོ། རེད་བ། ཨ་ནི་དོན་དངོས་ལ་གང་ཡང་མེད་ན་འོ་དེ་ལ་ཆགས་པ་ག་ཅིག་བྱེད་དགོས། འོ་དེ་ལ་ཁོང་ཁྲོ་ག་ཅིག་ཟ་དགོས། རེད་བ། འོ་དེ་ལ་འགྲན་སེམས་འགྲན་བསྡུར་ག་ཅིག་བྱེད་དགོས། བྱེད་དགོས་མི་འདུག་ག་ཟེར་ན་ཁོ་སྟོང་པ་ཉིད་ཀྱི་རང་བཞིན་ཕར་ཕྱོགས་ཕྱོགས་གང་ཡང་མེད་ན་ཁོ་ཕྲག་དོག་དང་འགྲན་སེམས་ཡང་སྐྱེ་གི་མ་རེད། འོ་དེ་འདྲའི་གི་ལྷག་མཐོང་། འོ་ད་དེ་ཅིག་ཏིས་ཁག་པོ་ཡོད་རེད་དེ། ཡིན་ན་དོ་སྣང་བྱས་ན་ཏིས་ཤེས་ངེས་པའི་ཏིས་ལས་སླ་པོ་འདྲ་ཆགས་ཀྱི་རེད། རེད་བ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཟེར་རེད་བ། ད་ཞི་གནས་ལབ་ན་ཧ་གོ་སོང་བ། སེམས་པ་རྩེ་གཅིག་ཏུ་གཏད་ཡ་ཅིག་རེད་བ། སེམས་པ་རྩེ་གཅིག་ཏུ་གཏད་ནས་སྒོམ་རྒྱག་ཡ་ཅིག་ཨ་ནི་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཞི་གནས་ཧ་ཅང་གི་ལྡན་བསྡད་འཇོག་ལྡན་བསྡད་འཇོག་ལྡན་པ་ལབ་དུས་ཙམ་པ་ཡོད་བསྡད་འཇོག་རེད་བ། ཨ་ནི་ལྷག་མཐོང་གིས་ལབ་དུས་ཙམ་པ་ལ། ཞི་གནས་ཡང་ཡོད་བསྡད་འཇོག་ཞི་གནས་སྒོམ་སྒོམ་ནས་ཨ་ནི་ག་རེ་ལྷག་མཐོང་ལྷག་མཐོང་གི་གནས་ཚུལ་ལ་སླེབས། རེད་བ། ལྷག་མཐོང་གི་གནས་ཚུལ་ལ་ཡ། ང་ཚོ་འདི་ལ། ཚོགས་ལམ་སྦྱོར་ལམ་སྒོམ་ལམ་མི་སློབ་པའི་ལམ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་ལྔ་ཞིག་ནང་པ་ལ་རེད་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་རེད་བ། འོ་དེ་ད་དེ་ཚོགས་ལམ་ལབ་དུས་ཚོགས་བསགས་ཡ་དགེ་བ་བསགས་ཡ། སྦྱོར་ལམ་ལབ་དུས་ཙམ་པ་ལ་ཚོགས་བསགས་ཡ་གི་ཆེད་དུ་ལས་ཀ་བྱེད་ཡ་སྦྱོར་ལམ་རེད་བ། ལས་ཀ་བྱེད་ཡ་སྦྱོར་ལམ་འབད་བརྩོན་བྱེད་དགེ་བ་བསགས་ཡ་གི་ཆེད་དུ་འབད་བརྩོན་བྱེད་ཡ་སྦྱོར་ལམ། འོ་དེ་གི་འབད་བརྩོན་བྱེད་ཚར་བའི་རྗེས་ལ་ཨ་ནི་གཅིག་མཐོང་ལམ་ལབ་ཡ་དེ་རེད། འོ་དེ་མཐོང་ལམ་དེ། མཐོང་ལམ་མཐོང་ལམ་དེ་གི་གནས་ཚད་ཅིག་རེད། མཐོང་ལམ་ལབ་དུས་ཙམ་པ་ད་ཁྱོད་རང་གི་ཧ་ཅང་གི་མི་དཀྱུས་མ་ལས་མི་དཀྱུས་མ་ལས་ལྷག་མཐོང་ཚར་ད། རེད་བ། ང་ཚོ་ རེད་བ། ང་ཚོ་ད་མི་དཀྱུས་མ་ལས་ལྷག་མཐོང་ཚར་ད། འོ་དེ་འདྲས་ཀྱི་ལྷག་མཐོང་ཅིག་ལ་སླེབས་ཀྱི་གནས་ཚད་ཅིག་ལ་སླེབས་ཀྱི། འོ་དེ་ལ་ལྷག་མཐོང་ལྷག་མཐོང་ལ་སླེབས། མཐོང་ལམ་དེ་ལ་མཐོང་ལམ་དེ་ལ་ལྷག་མཐོང་དེ། ཨ་ནི་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ད་འོ་དེ་འདྲས་ཀྱི་ལྷག་མཐོང་དེ་གིས་ལ་རེད་བ། ལྷག་མཐོང་གིས་ག་ཅི་ལབ་ན། ཉོན་མོངས་རྣམ་པར་འཇོམས་པ། ཉོན་མོངས་ལབ་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ག་དེ་རྣམ་པར་འཇོམས་པ། རྣམ་པར་འཇོམས་པ་ལབ་དུས་ཙམ་པ་གཙང་མ་གཙང་རྐྱང་མེད་པ་བཟོ་བ་རེད་བ། གཙང་མ་གཙང་རྐྱང་ག་ལ་བ་ད། བཀྲུས་བཀྲུས་ནས་དག་པར་བྱེད་པ་རེད་བ། གཙང་མ་གཙང་རྐྱང་མེད་པ་བཟོ་བ། ཤེས་བྱས་ནས། ཤེས་བྱས་ནས་ནི་ཧ་གོ་བར་བྱས་ནས། ལྷག་མཐོང་ལ་གནས། ལྷག་མཐོང་ལ་གནས། ལྷག་མཐོང་གི་ལེ་ཝལ་ཅིག་རེད་བ། ལྷག་མཐོང་གི་ལེ་ཝལ་དེ་ལ་མི་དེ་སླེབས་ཚར་བ་ཡིན་ན། ཉོན་མོངས་རྣམ་པར་འཇོམས་འགྲོ་གི་རེད་ལབ་པ། ད་ཉོན་མོངས་དེ་མེད་པ་ཆགས་འགྲོ་གི་རེད་ལ། ཉོན་མོངས་དེ་རང་བཞིན་གྱིས་གཙང་མ་གཙང་རྐྱང་བཟོས་བཞག་གི་རེད། ཉོན་མོངས་འདི་མི་དེ་ལྷག་མཐོང་ལ་གནས་མཁན་མི་དེ་ཉོན་མོངས་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་ལབ་པ། ཡིན་ག་རེད་བ། ལྷག་མཐོང་ལ་སླེབས་ཚར་ངས་ལབ་སོང་ག་རེ་ཟེར། སྟོང་པ་ཉིད་ཀྱི་རང་བཞིན་ལ་མཐོང་འགྲོ་གི་རེད་ལབ་སོང་། སྟོང་པ་ཉིད་ལབ་ན་ཨེམ་ཊི་ནེ་སི། ད་ཨེམ་ཊི་ནེ་སི་མཐོང་ཚར་བ་ཡིན་ན་ཨ་ནི་ག་རེ་ཟེར། ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད་བ། འདོད་ཆགས་སྐྱེ་དགོས་ཡ་ཡོད་མ་རེད་བ། ཨ་ནི་གཏི་མུག་ཡང་སྐྱེ་དགོས་ཡ་ཡོད་མ་རེད། གཏི་མུག་ལབ་དུས་ཙམ་པ་རྨོངས་པའི་གི་རང་བཞིན་རེད་བ། མགོ་མ་ཚོས་ཧ་མ་གོ་བསྡད་དེ་ངས་འོ་དེ་ལ་གཏི་མུག་གཏི་མུག་ལབ། འོ་དེ་འདྲས་པའི་ཧ་གོ་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ཕ་ཚུལ་ཆོག་གོ་རེད། འདི་རེད་བ། ཨེམ་ཊི་ནེ་སི་རེད་བ། སྟོང་པ་རེད་བ། སྟོང་པ་ལ་ག་རེ་ཧ་གོ་བསྡད་ཡ་ཡོད་མ་རེད་བ། ག་རེ་ཆགས་པ་སྐྱེས་འདུག་སྟོང་པ་ལ་ཆགས་པ་སྐྱེས་ན་ཆོས་ཡོད་མ་རེད་བ། སྟོང་པ་ལ་ཁོང་ཁྲོ་ཟ་ན་ཆོས་ཡོད་རེད། ཆོས་ཡོད་མ་རེད་བ། འོ་དེ་འདྲའི་ལས་ཉོན་མོངས་ཉོན་མོངས་དེ་ག་རེ་རང་བཞིན་གྱིས་འཇོམས་འདུག་ཉོན་མོངས་དེ་རང་བཞིན་གྱིས་མེད་པ་ཆགས་པའི་རྣམ་པར་འཇོམས་པ། ཨ་ནི་ཤེས་བྱས་ནས། ཤེས་བྱས་ནས་ནི་ཧ་གོ་བར་བྱས་ནས་ལ། ཧ་གོ་བར་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡིས། གཟུགས་མེད་བཞི་ལབ་དུས་ཙམ་པ་ལ། ད་ང་ཚོ་འདི་ལ། ང་ཚོ་འཁོར་བ་ནི་ང་ཚོ་འཁོར་བ་གི་ལ་སོགས་འཁོར་བ། འཁོར་བ་ལ་འགྲོ་བ་རིགས་དྲུག་ཡོད་རེད་ལ་སོགས། ལྷ་མི་ལྷ་མ་ཡིན། དམྱལ་བ་ཡི་དྭགས་དུད་འགྲོ་ལབ་ཡ་ཡོད་རེད་ལ་སོགས་པ། ད་ལྷ་ནང་ལོགས་ལ་རེད་བ། ལྷ་ནང་ལོགས་ལ་ག་རེ་ཡོད་རེད་ན། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ལ་གསུམ་ཡོད་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་རེད་བ། འདོད་ཁམས་ལབ་དུས་ཙམ་ང་ཚོ་དེ་འདྲ་མི་གི་ལུས་ལ་སྐྱེ་གི་འདུག་མི་གི་ལུས་ལ་སྐྱེ་དེ་འདྲ་ལྷ་དེ་འདྲ་འདུག་བ། བྲཧྨ་བིཤ་ནུ་མ་ཧེ་ཤ་རེད་བ། ད་ལྟ་དེ་ཤིབ་ཇི་དང་ཁོང་ཚོ་འདུག་བ། འོ་དེ་ཚང་མ་འདོད་ཁམས་ཀྱི་ལྷ་རེད། འདོད་ཁམས་ཀྱི་ལྷ་རེད་བ། ཨ་ནི་གཟུགས་ཁམས་ཀྱི་ལྷ་ལབ་ཡོད་རེད། ད་གཟུགས་ཁམས་ཀྱི་ལྷ་ལབ་དུས་ཙམ་ཡང་ང་ཚོ་ནང་པའི་གི་གནས་ཚུལ་ཞིག་ཡོད་པ། ནང་པའི་གི་གནས་ཚུལ་ནང་ནང་པའི་གི་གནས་ཚུལ་ལ་ཡང་གཟུགས་ཁམས་ཀྱི་ལྷ་ལབ། ད་ཁོང་ཚོ་གི་རྒྱ་གར་གྱི་ལྷ་ལས་ལ་ཡང་ཁོང་ཚོ་དེ་ལྷ་གནས་ཚུལ་མཐོ་བ་ཅིག་རེད་བ། ཁོང་ཚོ་གཟུགས་ཁམས་ལ་འོ་དེ་ལ་གཟུགས་ཁམས། གཟུགས་ཁམས་ལ་འོ་དེ་གནས་ཚུལ་བཞི་ཡོད། ཁོང་ཚོ་ལེ་ཝལ་བཞི་ཡོད་ཟེར། ཨ་ནི་དེ་ག་ནས་ཀྱི་གཟུགས་མེད་ཁམས་ལ་དེ་ལེ་ཝལ་བཞི་ཡོད། གཟུགས་མེད་ཁམས་ལ་དེ་ཙམ་པ་གཟུགས་ཡོད་མ་རེད། གཟུགས་ཡོད་མ་རེད། གཟུགས་ཡོད་མ་རེད། ད་གཟུགས་ཡོད་མ་རེད། གཟུགས་མེད་རེད་ལ། ད་འདི་ལ་ང་ཚོ་གི་ད་ལྟ་ནང་པ་འགྲོ་བས་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཆོས་སྐུ་དང་སྤྲུལ་སྐུ། སྤྲུལ་སྐུ་ཡིན་ཟེར། སྤྲུལ་སྐུ་དང་ཆོས་སྐུ་གཉིས་དེ་རེད་བ། གཟུགས་མེད་ཁམས་ན་གཟུགས་མེད་ཁམས་ན་ཡོད་ཟེར། ཨ་ནི་ལོངས་སྐུ་ཅིག་འདུག་བ། མ་རེད་མ་རེད། ཆོས་སྐུ་དང་སྤྲུལ་སྐུ་གཉིས་དེ་འདི་རེད། གཟུགས་ཁམས་གཟུགས་ཁམས་ནང་ལོགས་ལ་ཡོད་ཟེར། ཨ་ནི་གཟུགས་མེད་ཁམས་ནང་ལོགས་ལ་ཨ་ནི་ལོངས་སྐུ་དེ། ལོངས་སྐུ་དེ་ལེ་ཝལ་བཞི་པ་གི་གནས་ཚད་མཐའ་མ་དེ་ལ་ལོངས་སྐུ་ལབ་དེ་གནས་ཚད་དེ་སླེབས་ཀྱི་ཡོད་ཟེར། ད་ང་ཏག་ཏག་ཏིག་ཏིག་ད་ང་ལབ་ཐུབ་མ་སོང་། ཡིན་ན་འདི་ཚོ་བཞི་བཞག་གི་རེད། གཟུགས་ཁམས་ལ་བཞི། གཟུགས་མེད་ཁམས་ལ་བཞི་ཡོད། ལེ་ཝལ་བཞི་བཞི་རེད་བ། ལྷ་ཡུལ་རེད། ཚང་མ་ལྷ་ཡུལ་རེད། ད་ཡིན་ཡང་ང་ཚོ། ད་འདི་ནང་ལོགས་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལབ་དེ། སྤྲུལ་སྐུ་ལབ་དེ་རེད་བ། སྤྲུལ་སྐུ་ལབ་དེ་ང་ཚོ་ནམ་རྒྱུན་མཐོང་བསྡད་དེ་ང་ཚོ་རྒྱལ་བ་རིན་པོ་ཆེ་དང་ས་སྐྱ་གོང་མ་རིན་པོ་ཆེ་དང་ཨ་ནི་ཀརྨ་པ་ལ་སོགས་པ་དེ་ཚང་མ་སྤྲུལ་སྐུ་རིགས་ཀྱི་ཚུད་ཡོད། སྤྲུལ་སྐུ་སྤྲུལ་སྐུ་ལབ་ཀྱི་རེད་བ་ང་ཚོ། འོ་དེ་ཚོ་ཚང་མ་སྤྲུལ་སྐུ་དེ་ཚོ་ག་རེ་ནང་ཚུད་ཀྱི་རེད་ལབ་ན་གཟུགས་ཁམས་གཟུགས་ཁམས་ཀྱི་ནང་གཟུགས་ཁམས་ཀྱི་ལྷ་ཡུལ་ནང་ཚུད་རེད་བ། ཨ་ནི་ད་ལྟ་སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དེ་ཚོ་ག་རེ་གཟུགས་མེད་ཁམས་ནང་རེད། གཟུགས་མེད་ཁམས་རེད་བ། གཟུགས་ཁམས་ཡིན་ཟེར། གཟུགས་ཁམས་ཡིན། གཟུགས་མེད་ཁམས་ཡིན། ད་ང་འདི་ཏག་ཏག་ལབ་ཐུབ་མ་སོང་། ཕལ་ཆེར་གཟུགས་མེད་ཁམས་རང་ཡིན་བསམ་གྱི་འདུག་ཨ་ནི་གཟུགས་མེད་ཁམས། འདི་ནང་ལོགས་ལ་གཟུགས་མེད་ཁམས་ལ་ལེ་ཝལ་བཞི་ཡོད་རེད་ལ་སོགས། འདི་ནང་ལོགས་ལོངས་སྐུ་འདི་མཐའ་མ་མཐའ་མ་འདི། ལོངས་སྐུ་འདི། ལོངས་སྐུ་འདི་ད་ལྟོས་བཤད་ན་སྟོན་པ་བཅོམ་ལྡན་འདས་འགྲོ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་མེན། སྟོན་པ་བཅོམ་ལྡན་འདས་ཁོ་རང་ཁོང་རིགས་ཡོད་རེད་བ། འོ་འདི་ད་འཛམ་བུ་གླིང་ན་ཕེབས་ཀྱི་ནི་སྟོན་པ་ཤཱཀྱ་ཐུབ་པ་འདི་ད་ཁོ་སྤྲུལ་སྐུ་གི་རིགས་ནང་ཚུད་འགྲོ་རེད་བ། ཡིན་ན་ཡང་ད་ཁོ་ལྷ་ཡུལ་ལ་གཅིག་ཡོད་རེད་བ། ཁོ་ལྷ་ལ་དེ་གཅིག་ཁོ་ལྷ་ཡུལ་ལ་བ་རེད། ད་ཁོ་ཚོ་གི་ཞིང་ཁམས་ན་རེད་བ། ཞིང་ཁམས་ལ་གཅིག་ཡོད་རེད་བ། ཞིང་ཁམས་འདི་ལ་ག་རེ་རེད། ལོངས་སྐུ་ལོངས་སྐུ་ལ་ཡོད་ལོ། འོ་འདི་གཟུགས་མེད་བཞི་ལས་ལ་གཟུགས་མེད་བཞི་ལས་འོ་འདི་ལེ་ཝལ་བཞི་ལས་ཡང་དག་འདས་པ་ཡིས། ཡང་དག་པར་འདས་པ་ཡིས་ལ་དེ་གསུངས་པ་ལ་སྤུས་དག་པོ་ངོས་ཚང་མ་ཐམས་ཅད་ཚར་ཚར་ཆོག་ར། འདས་ཚར་ཆོག་འདས་ཚར་ཆོག་ལབ་ན་འགྲོ་ཚར་ཆོག་ར། ཡང་དག་འདས་པ་ཡིས། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། བསམ་གཏན་ལ་དེ་གསུངས་པ་ལ་སྒོམ་རྒྱག་པ། སྒོམ་རྒྱག་པ། བསམ་བློ་ལ་བརྟེན་པ། རེད་བ། བསམ་གཏན་ལ་དེ་གསུངས་པ་ག་རེ། བསམ་བློ་གཅིག་ལ་བརྟེན་བསྡད་རྒྱུ། རེད་བ། བསམ་བློ་གཞི་གཅིག་ལ་བརྟེན་བསྡད་རྒྱུ། རེད་བ། འོ་དེ་འདྲ་བསམ་གཏན་བསྒོམ་པ། བསམ་གཏན་གཅིག་སེམས་པ་རྩེ་གཅིག་ཏུ་གཏད། མདོར་ན་སེམས་རྩེ་གཅིག་ཏུ་གཏད་པ་ལ་བ་ད་སེམས་རྩེ་གཅིག་ཏུ་བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། རེད་བ། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་བསྡད་ཡོད་རེད་ལ། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ལབ་དུས་ཙམ་པ་ལ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་དགོས་ཀྱི་རེད་ལ། ལོ། ཡ་ཡ། ཨ་ནི་དེ་རིང་སློབ་ཚན་འདི་ལ་ཙམ་བཞག་གི་ཡིན། དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག་ལོ། ཡ་ཡ།